PDF ཕའིལ་ཟེར་བྱེད་རོགས། འདི་བཟོ་སྟངས་ཅིག་ཞུ་གི་ཡིན། མགོ་ནས་མར་བྱས་བྱས། དང་པོ་ང་རང་ཚོ་ད་ག་རེ་ཡིན་ནའི། དཔེ་ཆ་ཡིན་ནའི་ད་ཡིག་ཆ་ཡིན་ནའི་ག་རེ་ཡིན་ནའི། ཐོག་མར་ང་ཚོས་ཨི་སི་ཀེ་ནར་ནང་བླུགས་བྱས་ཨི་སི་ཀེན་བཏང་གི་རེད་པ། ད་དཔེར་ན་ཨི་སི་ཀེན་བཏང་ཚར་བའི་གཞུག་གུ་དཔེར་ན་ག་འདྲ་བྱོས། དཔེར་ན་ངས་དེ་དཔེ་བཞག་གི་ཡིན། དེ་ལ་ཡ་ཨི་སི་ཀེན་བཏང་ཚར་བའི་འདི་ཁ་ཤས་ཤིག་འདུག་དེ་ནས་འདི་ཚང་མ་ཨི་སི་ཀེན་བཏང་ཚར་བ་འདི་ད་འདི་ཚང་མ་ལོགས་ཀ་ལོགས་ཀ་རེད། ད་འདི་ཨི་སི་ཀེན་བཏང་དུས་ཙ་ནས་འདི་པར་ཆགས་བཅུག་འགྲོ་གི་ཡོད་རེད། ཐོག་མར་ངས་དེ་ནས་ད་དཔེ་མཚོན་བྱེད་ལ་ཡ་དེ་ནས་ཁ་ཤས་ཤིག་ཨི་ག་ད་འདི་ག་ཚོད་ཅིག་འདི་ག་ཚོད་ཅིག་རེད་པ། འདི་ག་ཚོད་ཅིག་ངས་ལོགས་ཀ་ཕར་འདུག་བྱས་བྱས། འདི་དུས་ལ་བཞག་གི་ཡིན། འདི་སེ་ཡོང་འདུག་ག་འདི་ནང་ལ་ཡང་ངས་ཀོ་པི་པེ་སི་བྱེད་ཀྱི་ཡིན། འདི་དཔེ་ཆ་རེད། ཨ་ནི་ཕོལ་ཌར་དེ་ལ་མིང་ཅིག་བཟོས། དཔེར་ན། ངས་མིང་བྲིས། འདུག་སེ། ད་འདི་མུ་མཐུད་བྱས་ལྟ་ཡ་ཡོད་པ་ཅིག་བཟོས་ཡིན་ན། དཔེར་ན་ད་ང་རང་ཚོ་དེ་དཔེར་ན་དེ་འདི་འདྲ་བོ་ཆ་བཞག་པ་ཡིན་ན། འདི་ཨི་སི་ཀེན་བཏང་ཚར་བ་ཡིན་དུས་ཙ་ནས་ད་འདི་ལོགས་ཀ་ལྟ་ཡ་འདྲ་མནན་པ་ཡིན་ན། ལོགས་ཀ་ལོགས་ཀ་མ་གཏོགས་མཉམ་དུ་སླེབས་ཀྱི་མ་རེད། ད་འདི་ལོགས་ཀ་སླེབས་མ་སོང་ཨ། འདི་ལྟ་ཡ་མ་གཏོགས་ད་འདི་ཚང་མ་ལོགས་ཀ་ལོགས་ཀ་ཡོད་རེད། ད་འདི་ཚང་མ་མཉམ་གཅིག་གི་བཅུག་ང་ཚོས་ཆུ་ཡོང་ཆུ་རྒྱུག་པ་ནང་བཞིན་བྱས་བྱས། མུ་མཐུད་བྱས་ཕྲེང་བ་ནང་བཞིན་བྱས་མུ་མཐུད་བྱས་ལྟ་ཡ་ཡོད་པའི་བཟོ་དགོས། འདི་བཟོ་ཡ་ལ་ང་ཚོས་PDF་ཐོག་ནས་ཕེབས་ཡ་ཡིན། ཐོག་མ་ང་ཚོས་འདི་ལ་ཡ་སོཕ་ཊི་ཝེར་ཅིག་རེད། སོཕ་ཊི་ཝེར་དེའི་མིང་ལ་འདི་ཟེར་རེད། ནི་ཊོ། ནི་ཊོ། འདི་PDF་ཕའིལ་འདི་མཉེན་ཆས་འདི་ཕབ་ལེན་གནང་། ཕབ་ལེན་གནང་སའི་ཨིན་ཊར་ལེགས་རེད། ད་སླེབས་ཚར་བའི་གཞུག་གུ་ཐོག་མ་ང་ཚོས་འདི་ད་པར་འདི་ང་ཚོས་PDF་ནང་ལ་ཡ་ཚུར་ཀོན་ཝར་ཊི་བྱེད་དགོས་རེད་པ། དུས་ཙ་ནི་འདི་འདུག་སེ་མནན། འདི་མནན་པ་བྱས། འདི་ལ་ཨེཌ་ཕའིལ། ད་ཅི་ང་རང་ཚོ་བཟོས་པ་འདི་ཌེསི་ཊོབ་ནང་ལ་བཞག་ཡོད་པ་འདི་རེད་པ། འདུག་བྱས། ཚང་མ་ལོ་ཀོན་ཊོལ་ཨེ་བྱས་བདམས། འདི་པར་འདི་མར་འདུག་སླེབས་བཅུག་ཚང་མ་སླེབས་པ་ད་ག་ཨ་ནི་ཀི་རི་ཨེཊ་བྱས། ད་ཨིན་ཊར་སླེབས་སོང་ང་། དེ་ད་ཅི་པར་དེ་PDF་ལ་ཚུར་བསྒྱུར་བ་རེད། བསྒྱུར་ཚར་གཞུག་གུ་ཨིན་ཊར་ལེགས་རེད། ད་དེ་ཆུང་ཆུང་བཟོས་པ་ཡིན་ན། དེ་མའི་ནས་བྱས། འདི་སླེབས་ཡོང་འདུག་ཨ། ཏོག་ཙམ་ཆེན་པོ་བཟོས་ན་རེད་པ། འདི་སླེབས། ད་དེ་འདི་སྒོ་བརྒྱབ། སྒོ་བརྒྱབ་ཚར་བའི་གཞུག་གུ། ཡང་བསྐྱར་འདི་ཁ་ཕྱེ། དེ་འདུག་བ། འདི་གི་དེ་རེད། ངས་དེ་སྔོན་ལ་འདི་བདག་ཉར་བྱེད་ས་དེ་ལོགས་ཀ་བཟོས་བཞག་ཡོད། ད་འདི་པར་ནས་PDF་ལ་ཚུར་བསྒྱུར་ཚར་བ་རེད། ད་འདི་ཕྲེང་བ་ནང་བཞིན་གྱི་མུ་མཐུད་བྱས་མར་སླེབས་འདི་བཟོས་ཡོད་མ་རེད། ད་འདི་ལོགས་ཀ་བཟོ་དགོས། འདི་བཟོ་ཡ་ལ་ཡང་བསྐྱར་ཡང་སྔ་མ་ནང་བཞིན་འདི་ཁ་ཕྱེ། ནི་ཊོ་གི་མཉེན་ཆས་དེ་ཁ་ཕྱེ། ཁ་ཕྱེ་བྱས་ད་ཅི་ང་ཚོས་དེ་PDF་བཟོས་ཡིན་པ། ད་དེ་ནས་ཀོམ་བི་ནེ་ཤན་ཟེར་དེ་འདུག་ཁ་ཕྱེ། དེ་ནས་ཨེཌ་ཕའིལ་བྱས། ང་ཚོས་དེ་ག་པར་བཞག་ཡིན། ད་ཅི་PDF་བསྒྱུར་རྒྱུ་དེ། འདི་ཨི་གི་ནང་ནས་དཔེ་ཆ་ཟེར་དེ་ནང་ལ་བཞག་ཡོད་རེད། འདི་ནང་ལ་ཡོད་རེད། འདི་ཚང་མ་ལ་བདམས། ཀོན་ཊོལ་ཨེ་བྱས། དེ་ནས་ཨོ་པན་བྱས། སོང་ང་། ད་དེ་ཀི་རི་ཨེཊ་བྱས། དེ་ལ་མིང་ཅིག་བྲིས་དགོས་རེད། མའི་བུག་སི་བྲིས་ཀྱི་ཡིན། འདུག་བདག་ཉར་བྱས། ད་དེ་ད་འགྲིག་ད་དེ་ཕར་ཁ་བརྒྱབ། ཡང་བསྐྱར་ལྟ་གི་ཡིན། ད་དེ་འདུག་ག་འདི་འདི་ཚོ་མ་རེད། ད་འདི་སྔ་མ་འདི་དེ་ལ་མ་མཐུད་བྱས་བཟོས་ཚར་ཡོད་དུས་ཙ་ནས་འདི་དགོས་ཡ་ཡོད་མ་རེད། འདུག་སེ་ཕར་བསུབ་བཞག་ནི་རེད། འདུག་སེ་ཕར་བསུབ། ད་འདི་འདི་རེད། ད་འདི་Adobe Reader ལ་ཕྱིན་ན་འགྲིག་གི་རེད། ཡང་Netbook Pro ལ་ཕྱིན་འགྲིག་རེད། དེ་མ་ཡིན་པའི་PDF file གཞན་པ་འདི་འདྲ་ལ་ཕྱིན་ན་འགྲིག་གི་རེད། སྐབས་སུ་བ་ང་དེ་Adobe Reader ནང་ལ་ཕྱེ་གི་ཡིན། ཤེས་སོང་ང་། ད་དེ་མུ་མཐུད་ཅིག་སླེབས་ཀྱི་རེད། དེ་སླེབས་ཀྱི་འདུག་བ། ངས་དེ་ཙིག་ཙིག་གི་ཡར་མར་འདུག་ཡར་མར་བཏང་གི་ཡོད་འདུག་ཡར་བཏང་། འོ་འདི་འདྲ་རེད།